སྟོབས་ཆོས་སྟོབས་ཆོས་གཅིག་ལ་ཡོད། སྟོབས་ཆོས་གཅིག་ལ་ཡོད་རེད། འདི་གེམ་འདི་རྩེ་རེད་ལ་ཟེར། ཨ་ནི། འདི་གེམ་རྩེ་ལ་སློབ་སྦྱོང་ཡག་པོ་དགོས་རེད་ལས་ན་ཁོ་སློབ་སྦྱོང་འདི་ད་ང་ཤེས་ཀྱི་ཡོད་ས། ག་འདྲ་ཅན་རྩེ་བར་ད་རེད། འདི་རེད། འདི་དེ་ད། འདི་ན་ནི་འདི་དེ་འདི་ན་ཡོད། འོན་འདི་ན་བྱ་མ་ད་འདི་དེ་འདི་ད། འདི་ན་འདི་ན་འདི་ན་འདི་བྱ་ད། འདི་ག་རེ་ག་རེ་རེད་ད་འདི་ཞེ་ན་ཚོ་ཡིན་འདི་ད། འདི་ད་ལྟ་རྒྱ་མོ་དང་ཡ། འདི་དཀར་པོ་དེ་འོ་དེ། ང་ཅག་འདི་ན་འདི་དགོས་དང་པོ། དང་པོ་འདི་དགོས་ར། སྐར་མ་གཅིག་གོ། ཨོ་ཁེ། འདི་ཏོག་ཙམ། དང་པོ་མ་ད་སྟོན་ད། ག་འདྲ་ཚོར་ང་ཤེས་ཀྱི་མེད། ཨོ་ཁེ་ད་ག་འདྲ་ཚོར། ཨ་ནི་ད། ག་བ་བྱས་ན་ཡང་འགྲིག་གོ་རེད། ཨ་ནི་འདི་བྱས་རེད། ན་ཏོག་ཙམ་རྒྱ་མོ་ལ་ཡ། ཨ་ནི། ཡིན་ན་འདི་གས། ཚང་མ་དེབ་སྟེ། འོ་ཚང་མ་འདི་གས། ཆ་འདི་ཡ་ཀི་ཀི་མ་ལ་ཚོ། ཨོ་འདི་འདི་འདྲ་ནི་མ་ད། འདི་ག་འདྲ་བྱས། ལེན་ཆོག་ན་ཡ། འདི་ག་ཡང་བཞག་གས་འདི་ཚོ་ཚང་མ་གཅིག་པ། འདི་ལེན་ཆོག་མ་རེད། འདི་ལེན་པ། འོ་འདི་ལེན་འདི་འདི་ག་ཡང་ལེན་གས། འདི་ག་ཡང་ནི་འདི་ག་ད་འདི་ལེན། འོ་ཨ་ནི་འདི་ག་ཡང་ལེན་གས། ཨ་ལས་ཚོན་ཁྲ་བདམས་དགོས་རེད། འོ་ཚོན་ཁྲ་བདམས་ཡ་འདི་ཡ། ཡ་ཚོན་ཁྲ་བདམས་ཡ་ཡོད་རྒྱུ་འདི། འོ་ད་འདི་ནི་ཀི་མ་ཤ་ཆ་འདི་ནི་ཀི་མ་ཤ་འོ། ཆ་འདི་ཀི་མ་ཤ། ཟེ་བེ་རིས། ཨིན་ཟེ་དེ་ཅིག་ཚ་སི་རེད། ཆ་འདི་ཀི་མ་ལ་སོང་། འདི་གོ་ཡ། འདི་གོ་ཡ་ཇ་ཡ། འདི་ར་ཇ་རེད། ར་ཇ་ལ་ན་གང་། རྒྱལ་པོ། རྒྱལ་པོ་གང་བྱས་དེ་བྱས། འོ་ཀི་མ་ལ་སོང་། ཨ་ནི་འདི་གང་བྱས་བ་འདི་ག་ད། འདི་ཅོག་ཙེ་འདི་ཆག་རྒྱུ་ཡིན་ས། འདི་ཆག་རྒྱུ་མ་འདི་ནང་རེད། ནང་རེད། འོ་ནང་རེད། ནང་གང་སོང་། འདི་ཡིན་འདི་ན་འདི་འདི་འདི་གཅིག་ང་གཅིག་ཏུ་ཡིན་ཏེ། འོ། འདི་ཁྱེད་རང་ལ། འདི་ག་རེད་ཁྱི་འགྲོ་གཅིག་འདུག་འདི་རྟ་རེད། རྟ་རེད། འདི་ག་རེ་འདི་རིང་པོ་དང་། འདི་ག་རེ་ཡ། འདི་ཡང་། འདི་རྒྱ་མོ་རེད། རྒྱ་མོ། གཅིག་རྒྱལ་པོ་རེད་ལ་འདི་རྒྱ་མོ་རེད། འོ་འདི་ནི་རྒྱལ་པོ་དང་རྒྱ་མོ། འདི་ནི་ག་ཚོད་རེད། སོང་བ། འདི་ནི་ཀི་མ་ལ་སོང་། ཀི་མ་འདི། འདི་ནི་སོང་། འདི་གོ་ཡ། ཝེ། སྟག་དང་དགོན་དང་། ཁྱེད་ཚར་ན་ལ་ང་གཉིད་ཁུག་དང་། ཅིག་སའི་ཅེམ་དུ་ག་རེ། ག་རེ་ང་ལ་ལན་གཉིས་འདུག་ཁྱོད་ལ་ལན་གསུམ་འདུག་མ་རེད། ཁྱོད་ཚོ་ཕར་ལ་ཕེབས་ཤིག་མི་རེད། ད་ད་ང་འདི་ཚོ། ད་དེ་ཚོ་དེ་ན་མ་ཡ་ད། དེ་ན་མ་ཡ། ཁྱེད་རང་ཅི་དེར་ཟེར་པིང་གི་ན། ཅོག་ལེ་ཤེག་ང་ཡིན། ང་མི་ང་མི་ལ་ད་འོ་དེ་རེད། གཅིག་ལྔ་ཞིག་དང་པོ་སྤྲད་ཤིག་ད་འཛིང་ངེ་རེད། ཐག་རིང་པོ་འགྲོ་ཡ་མ། ཐག་རིང་པོ་འགྲོ་ཡ་མ། འདོད། འདི་ན་ད་དེ་ཡ། གཉིས་གཉིས་འདོད་ཡོད་མ་རེད། གཅིག་གཅིག་འདོད་ང་ལ། དེ་ཇུས་བཏུང་ན། ཝའོ། ཨེ་གཅིག་ཕོན་སླེབས། ད་དེ་ར་ཨེ་འདྲ་ཅིག་འགྲོ་ཡ་སྐོར་ཡོད་མ་འདུག་འདི་ངའི་ག་ཅིག་རེད། ད་ཨེ་འདྲ་ཅིག་འདུག་ཨེ་འདྲ་ཅིག་འདུག་ག་རེ་ནས། ཨེ་འདྲ་ཨེ་འདྲ་ཨེ་འདྲ་འགྲོ། གཞན་པ་འགྲོ་ཆོག་མ་རེད། འདི་མི་འགྲོ་ཆོག་ཆོག་ག་འགྲོ་ཆོག་མ་རེད། ཨེ་འདྲ་འདྲ་འགྲོ་ཆོག་ཆོག་ཆོག་ལ་ནོ། དེ་ད་ང་ཐོབ་ར་ཡོད། ད་ལ་ཨེ་འདྲ་འགྲོ་ཡ་ཡོད་རེད། འགྲོ་ཡ་མ་ར། ཨེ་འགྲོ། འདི་རེད། འདི། ཨེ་ད་འདི་རེད་ད་ད། ཨོ་ཁེ་ད་ཡིན་པ་ཅིག་མ་བི་བྱས་ནས་ཐོབ་རྒྱུ་མ་རེད་ད་ལོ། ཐོབ་ཡ་ཡོད་མ་རེད་ད། ག་འདི་ན། མ་བི་བྱས་ནས་ཐོབ་ཡ་ཡོད་མ་རེད། ཨེ་འདྲ་རེད་ད། འདི་ར། དེ་བཞིན་ང་དེ་དང་། ངས་སེ་ས་དེ། འདི་ལ། འདི་ལ་གོ་ཡི་ས་ན། ཨེ་གེ་ལྟ་ཤེས་ཟེར། ཨེ་གེ་ལྟ་ཨ་མ་ཡི་སེ་ཟེར། ཨེ་གེ་ལྟ་ཅི་ཡིན་ལྟ་ལ་ག་ཡིན་མ། ལྟ་ཅི། ལྟ་འདི་ནང་གཅིག་འདོན་དགོས། འདོན། ང་འདི་མ་ཅི་ད་འདོན་དགོས་ལ། ང་ཏོ་ཏོ་རྐང་པ་ནང་འདུག་ཉན་ཅི་ད་ཅི། ཆེན་པོ་ཅི་ཞིག་གི། ད་ཤིང་ཅི། འདི་ཡོད་མ་རེད། འདི་ཨ་ལ་འདི་ན་ད་ལྟ་འདི་ན་ཡོད་དོ་དོ། འདི་ན། ད་ང་ར། ཡོ་ག་ཡེ། ཡོང་ག་ད་ཅི་ད་དོ་གོ། འདི་ག་འདི། ཁྱོད་ཨ་འདི་བྱེད་ནི། འདི་འདི་ན་ཡོད་ཡ་དོ་དོ། འདི་ཨ་འདི་བྱེད་འདུག་གོ་ཨ་འདི་བྱེད། ཨ་འདི་ཡོད་མ་རེད་ཀུ་ཅི་ཨ་འདི་ཨེ་ལ་གོ་ཡོད་རེད། ཨ་འདི་བྱེད་ཨ་འདི་བྱེད་མི་བྱེད་ཡོད་མ་རེད། དེ་ཞིམ་མདོག་ཅིག་འདུག་གི། དེ་ཤེས་ད་ད་ད། ཨིས་ཀ་ད་དེ་ཞིམ་མདོག་ཅིག་འདུག་ཐུབ་ཅིག་ཅིག་བྲོ་བ་ཅིག་ལྟ་ད་ག་འདྲས་འདུག་ང་ཤེས་ཤོད་ལ། ཞིམ་པོ་འདུག་ནི། ཤེས་ཤོད་ལ། ཞིམ་པོ་ཞིམ་པོ་འདུག་ནི། ཡོ། ག་འདི་ད། འདི་ན་ད། འདི་ད། འདི་ཅིག་འདུག་ནི། བྲོ་བ་ད་ད་བྲོ་བ། བྲོ་བ་ཅིག་ད་ད་ལ། ཤེས་ཤོད། ཤེས་ག་འདི་ལ་བ་ད། ད་ང་བརྩི་གི་མེད། ང་མགོ་སྐོར་བཙུགས་མི་འདུག་མགོ་སྐོར་བཙུགས་མི་འདུག་ཁྱོད་ང་ལ་མགོ་སྐོར་བཏང་གི། ཨོ་འདི་ད་འདི་བཞག་ང་བརྩི་མེད། ད་ག་རེ། ག་རེ་གི། ད་ཇུས་བཏུང་བ་ནི་ང་ཚོ་འགྲོ་ཡ་རེད་ད། དེ་འདུ་ཁང་ཚོ་འདས་མ་རེད་ད། དེ་ཇོ་གི་ཞིག་ན་འདུག་ང་ཚོ་ནང་ལ་འགྲོ་དགོས་རེད་ད། ཁྱི་ཆུང་ཆུང་དེ་གར་ཅིག་ཏུ་བལྟ་འོང་ད། ཙེ་བ་ཙེ་བ། ནང་ལ་ཉོས་ནས་བཙལ་རེད་ཨ་མ་དང་པོ་སྦྱང་དགོས། ཨ་མ་སོ་སོ་ཤེས་ཀྱི་མི་འདུག་སློབ་གི་ཡོད་ཟེར་གི། ཞིམ་པོ་དེ་ཐུབ་ཅིག་ང་མ་པ་ལོ་ཅིག་ག་ངས་ཀྱི་ཀོ་ཧྥི་ཁྱོད་འཐུང་ངེས་ཡོད་མ། ང་གཉིད་ཁུག་མ་རེད་གོ་ད། ང་འདི་ཟ་ད། ཚེ་རིང་ཀུན་གསལ། དང་པོ་བྷི་རེ་ཌི་ནས་ཤི་ན་ཞོགས་པ་རེད་དང་པོ་རེད། དེ་རིང་ང་གཉིས་སྟོབས་ཆུང་ང་གཉིས་སྐད་ཆ་བཤད་ཀྱི་བཤད་ཀྱི་འཐུང་ངེས་ཡོད་ཅུས། དེ་རིང་སློབ་གྲྭ་ལ་ག་ག་ཕྱིན། མ་ད་ལྟ་ཀེག་དེ་ཟ་འགྲོ་དེ། མགོ། ངས་འདུག་དུས་འཇོན་པ་འདི་ནང་དུ་ཡ་ཡ། འདི་ཡིན་ན་འདི་ནང་དུ་ཡ་ཡ་ཆུ་ཀུ་ཏོ་ཅིག་ཐོན་འདུག་ཨ། དུང་དུང་ངོ་མ་ཐུག་པའི་ནང་ཆུ་ཀུ་ཅིག་ཐོན་སོང་། ཡོད་ཤ་ན་ཆུ་ཀུ་ཡམ་ན། ཡོད་ན་ཐུང་ཡོད་མི་འདུག་ ཇག་པ་ད། འོན་ཏེ། ངའི་ཕོན་ཉར་དུ་ཤོག་འཛིན་འཛིན་གཉིས་ཀྱང་མོ་གོ། ཨ་ནི་ལ་ཡ་མ། ཏི་ཅིག་ཏུང་འདི་གམ་ཏུང་ན། འདི་ར་ཨོ་ཏི་ཕི། ཆག་གིར་དང་སྨྱོན་པ། འདི་གམ་བར་དུ་ཆག་ན་ར། འདི་གམ་བར་དུ་ཆག་ན་ཨའི་པེཌ། འདི་གམ་བར་དུ་ཆག་ན་ཉི་མ་གཉིས། འདི་གམ་བར་དུ་ཆག་ན་ཉི་མ་ལྔ། ཨ་ར་འདི་ན་ཉི་མ་གཉིས་ལ་ཡ། ད་ཡ། འདི་ན་ནི། དེའི་བར་དུ་ཡིན་ན་ཉི་མ་ལྔ། གོང་ས་གང་ཟག་ལྟ་ཆོག་རྫོགས་རྫོགས་བར་དུ་ལྟ་ན་ཉི་མ་ལྔ། ང་རང་གཉིས་རེས་བསྡུར་ག་ཨ་མ་རེས་བསྡུར་གི་མིན་ལ་གཟུགས་ད་ལྟ་ཤི་སྤྲད་ཅི། ཝ། ག་ལེ་ག་ལེ། དེ་སྒུག་ད་ཞེ་ར་ཚར་ད། དེ་གམ་ཏང་སྐྱེ་ཤི་ན་སོ་དེ་དེ་ད་འུ་དེ་དེ། དེ་ཏུང་དེ་འགྲོ་འགྲོ། ཏུང་དེ། དུ་ཉི་མ་ལྔ་དང་ག་དེ་ཨ་ནི་འདི་ན་ཅོག་ཀྱང་གོང་ཚད་རེད་ག་དེ་གོང་ཚད་ཉི་མ་ལྔ་ཚོ་གོང་ཚད། ཉི་མ་ག་ཚོད་གོང་ཚད། གོང་ཚད་ཉི་མ་བཞི། ཉི་མ་བཞི་བཞི། ད་གོས་ག་དེ་ར་གོ་ཉི་མ་པ་འདི་ལབ། ཡ་ད་ཏུང་ཏུང་། དུག་ཏུ་ཏུང་ན་མ་ཏུང་། ད་ཁོ་མོ་བལ་ཏེ་ཡར་ལ་རེ་ནི་ཡན་འདྲིར་ད། ཁོ་ནི་འཇོག་པོ་ཏུང་སྟ། ལམ་ད་ད་པ་རན་ཏི་ས་ད་ལ། པ་ད་ད་ངུ་རྒྱུ་ན་ཤི་ད། ད་པ། ནི་པ་འཇོག་རྒྱུ། པ་རན་ཏི་ས་ངུ་རྒྱུ་ན་ཤི། རེད། ནོ། ཛོ་སི་ཊིག།